ནའུ་ཆེ་རང་། ག་རེ་པིང་ཆགས་འདུག་ད་ཉོ་མ་ཆོག་ཡང་ཡེ་ཤེས་ཀྱང་། མ་རེད། ད་ལྟ་ཕི་རེ་ཤི་བཟོས་རོགས་དེ། པིང་མ་རེད། ད་ལྟ་དམར་པོ་འདི་བསྡད་ཀྱི་རེད། དེ་ད་ལྟ་འདི་འདི། ཨ་ཁོ་མ་ང་ལ་བར་བར་ལབ་འདུག་གི་པིང་ཆགས་འདུག་དམར་པོ་ཆགས་འདུག་བར་བར། ད་ཡང་ང་ཚོ་གི་ད་ཨ་མ་ལགས་ད་ཅི་སྐད་གྲགས་ཞུ་ཞིག་འདུག་ང་ཕ་ཟ་ཁང་འདི་དེ་ར་ཅིག་བི་ཌིའོ་མཐོང་སོང་། ཁ་སང་ལ་དེ་ད་སེ་མི་ཨ་འདུག་ལ་དེ་ད། डर लगता है। डर लगता है ཞུ་ལ་ཞེད་འདུག་ལ་ནི། ད་གར་ཕྱིན་ནས་མ་ཕྱིན་ནས། ཨ་མ་བཟོས་ཚར་བཞག་ལ་ཡིན་ཨ་མ་ལགས་ཀྱིས། ཨ་མ་ལགས་ཀྱིས་མིག་སྤུ་བཟོས་ཚར་བཞག་མིག་སྤུ་བཟོས་ཚར་བཞག་ལ་ནི་ཡ་མཆོད་པ་ག་ལ་ཡ་བསྟན་འདུག་མཆོད་ཁང་ནང་ལ་ཡ་བསྟན། ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ་བཅོམ་ལྡན་འདས་འཕགས་པ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ། So it's 16, you know? ཡག་པོ་བཟོས་འདུག་ད། ཡག་པོ་བཟོས་ཤིག་སྟོན་ད། སྟོན་ད། Yes. འདུག་ད་འདི་ཁ་ཤས་ད་འདི་ག་ལ་ད་ལྟ་ཏིས་སྟེར་འདུག་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ། ད་ལྟ་ཀ་ལར་ཏིས་སྟེར་ཤག་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ། དམར་པོ་འགྲོ་རེད་ཤག་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ། བཅོམ་ལྡན་འདས་འཕགས་པ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། འགྲོ་བའི་འགྲོ་བ་ཅི་ཡང་མ་ལུས་པ་དེའི་ས་ལ་འགོད། ད་རྗེས་ལ་ཀ་ཇལ་ནག་པོ་བྱུག་དགོས་ཀྱི་རེད། ཐམས་ཅད་འགྲུབ་པར་ཤོག་ཀ་ཇལ་བྱུག་ཡ་མ་རེད་ད། ད་ལྟ་འདི་ཤ་ཤ་རེད། ད་ཅེས་བྱུག་མ་ད། ད་པེན་སིལ་ནོ་ཡུས། ད་པེན་སིལ་བེད་སྤྱོད་ཡོད་མ་ར། པེན་སིལ་བེད་སྤྱོད་མ་རེད། ད་ད་ལྟ་ཀ་ལར་དམར་པོ་འགྲོ་རེད་དོ། ད་དམར་པོ་ཤ་ད། ད་དེ་དམར་པོ་དེ་ག་ལ་ག་ལ་ཡལ་འགྲོ་ར། ཨ་ནི་ནག་པོ། ད་སྤྲིན་པའི་གི་ཆུ་རོ་བོ་ཆུ་ནི་ཐེངས་མ་གསུམ་བྱེད་ཚར། ད་གོ་ད་མ་ཉེ་རང་ཡང་ད་དེ་གཅིག་བྱེད་གོ་ད། ཚ་ཡི་འདུག་ཨེ། ཚ་རེད་འོ་དེ། ཏིས་ཏིས་ད་ཚ་ཡི་འདུག་ཞེ་དྲག་གི་མི་འདུག་དང་པོ་ད་ང་ཡ་ཡོད་ཤེས་ད། ག་མི་འདུག Don't worry, be happy. ཟ་དུ་ག་འདྲ་དེ་ཚ་ཡི་དེ། ཏིས་ད་ཁབ་རྩ་བྱེད་གོ་ར་ཏིས་ད་ཚ་ཡི་ར་ཡ། ཡག་པོ་བཟོ་ཐུབ་ཡག་པོ་བཟོས་ཤིག་བཟོ་ལྟ་ཡག་པོ་བཟོས་ཤིག་བཟོ་ལྟ་ཡག་པོ་བཟོས་ཏེ། ད་ཀ་ལར་པིང་རེད་འདུག་ལེ། ད་པིང་ནག་པོ་ག་དུས་ཆེར། ནག་པོ་ག་དུས་ཆེར། བྱུག་མ་རེད་ཅི་གང་ཅི། One week རྗེས་ལ་ནག་པོ་ཁོ་རང་ཁོ་རང་ཚུར་ཆགས་འོང་། དམར་པོ་དེ་ད་ལྟ་དེ་ང་དེ་ཕྱི་ཆ་ར། བཟོས་ཚར་སོང་། བཟོས་ཚར་སོང་། བཟོས་ཚར་སོང་འོང་དེ་རེད། So 16. 21 year. ཉི་མ་པེ་སི། 21 year. ད་ལྟ་ང་ད་ལྟ་འདི་བཟོས་འདི་ར། འདི་ཟླ་བ་གཉིས་མ་འདི་མ་ལ་བཟོས་མེད་ལེ། ཨ་ལེ་ཨེ་འདྲ་འགྲོ་དེ། ཨོ་ཨེ་འདྲ་འགྲོ་དེ། ཁོང་ཚོ་བཟོས་ས། ཨ་ལོ་བཟོས་ཤག་ར། ཟླ་བ་གཉིས་ཕྱིར་གོ་འགྲོ་ར། ཟླ་བ་གཉིས་མ་འདས་པའི་ལོ་གསར་སྐབས་དུ་བ་དང་ནི་ཕང་ཤིན་དེ་འདྲ་ཡ། ལོ་50་འཁོར་བའི་དུས་ཆེན་འདྲ་བོ་ཡ་ཨེ་འདྲ་འགྲོ་བཟོས་དེ་ཅིག་ཡོད་ར། ཨ་ལེ་ད་དེ་དེ་རོ། དེ་ད་ལའིཕ་ཊའིམ་ཡ། ཨ་ལེ། Yeah, it's very expensive. དེ་བཟོ་མཁན་སུ་རེད། བཟོ་མཁན་སུ་རེད། ང་ཚོ་བིར་གཞིས་ཆགས་ཀྱི་ནི་མཚན་ལགས། མཚན་ལགས་ད་ལྟ་ཕ་ཨ་རི་སླེབས་རྒྱུ་རོ། ཨ་རི་སླེབས་རྒྱུ། ཨ་ཡེ་གི། ཡག་པོ་ཡག་པོ་མཚན་ལགས། བཟོ་ལྟ་ཡག་པོ་བཟོས་འདུག་ང་ཁ་ཅིག་ད་ལྟ་ཀ་ལར་པིང་རེད་འདུག་ལེ་ནི་ག་རེ་མ་རེད། ཨ་ད་དམར་པོ་ཆགས་བསྡད་རེད། ཨ་ད་ཨ་མ་ཤ་སེན་སི་ཊིབ་རེད། འོང་བྱས་ནས་སང་ཉིན་བརླག་འགྲོ་རེད་དམར་པོ་དེ། ནག་པོ་ཆགས་རེད། ནག་པོ་ཆགས་རང་། ག་རེ་པིང་ཆགས་འདུག་ད་ཉོ་མ་ཆོག་ཡང་ཡེ་ཤེས་ཀྱང་། མ་རེད། ད་ལྟ་ཕི་རེ་ཤི་བཟོས་རོགས་དེ། པིང་མ་རེད། ད་ལྟ་དམར་པོ་དེ་བསྡད་ཀྱི་རེད། དེ་ད་ལྟ་དེ་དེ། ཨ་ཁོ་མ་ང་ལ་བར་བར་ལབ་འདུག་གི་པིང་ཆགས་འདུག་དམར་པོ་ཆགས་འདུག་བར་བར་ལབ་འདུག་ཡང་མ་མིག་པོ་བྲིའུ་མ་རེད། དཀའ་ལས་རྒྱག་མ་རེད་ཡང་། དཀའ་ལས་ག་རེ་རྒྱག་ར། It's very expensive, you know. Wow. རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས། Beautiful. Beautiful than before, you know. དེ་རིང་ང་ཚོ། ང་ཚོ་དེ་རིང་དེ་ལ་མིག་པོ་བཟོས་ཚང་མ་དེ་ལ་བཟོས་ཟེར་ག་ལེ་རེད། མའི་ཀྲོ་བྷི་ལེ་ཌིང་། དེ་སྙན་པོ་ཡོད་ཆེ། མའི་ཀྲོ། ག་ལེ། མའི་ཀྲོ་བྷི་ལེ་ཌིང་། མའི་ཀྲོ་བྷི་ལེ་ཌིང་དེ་ལ་བྱས་བཞག་སྟེ། ད་དེ་རིང་ཁོ་སང་ཉིན་ཁོ་བ་རི་ཡིན་ཟེར་རེད། ད་འདི་སང་ཉིན་ཡོད་རེད། སང་ཉིན་ཞོགས་ཀས་སླེབས་རེད་ཡང་། ད་འདི་སང་ཉིན་ལྷག་ཡོད་རེད། སང་ཉིན་ཞོགས་ཀས་ཁ་ཤས་ཅིག་བྱས་རེད་ཡང་། སང་ཉིན་ཞོགས་ཀས་བུ་མོ་གཉིས་ཞོགས་ཀས་ད་འདི་གཉིས་བཟོས་གཉིས་གསུམ་ལྷག་ཡོད་གསུམ། དེ་རིང་ང་ཚོ་ག་ཚོད་བཟོས་ལོ་གས། ང་ཚོ་ནང་ལ་དེ་རིང་ང་ཚོ་ག་ཚོད་ཡ་ཡིན་དེ་ཡིན་མ་ང་ཚོ་གྲོགས་མོ་ཉན་ཉན་རོགས་ཡ། ཁ་སི་ཉན་ཉན་རོགས། ག་ཚོད་ལོ་གས། ང་བྱས། བྱས། བྱས། ཚང་མ་མིང་ལབ་དགོས་ཡོད་ཀྱི་མ་རེད་ད། གསུམ་བྱས་ར། གསུམ་མི་གསུམ་མི་གསུམ་བཟོས་ར། ཆུ་ཚོད་2་པ་རྗེས་ལ་མི་གསུམ་བཟོས་ར། ནག་པོ་ཆགས་སོང་། རྗེས་ལ་མི་གསུམ། དྲུག་པ་ལ་དྲུག་པ་ཡོད་ད་ནག་པོ་ མི་གསུམ་ད་ལྟ་བཟོས་ལྷག་ད་ནག་པོ་གྲངས་གྲངས་འགྲོ་ཚར་ཞིག་ད་མི་གསུམ་བཟོས་ལྷག་ད་སང་ཉིན་བཟོས། ཡ་ཤི་ནས་པ་ལང་དེ་འདྲ་ཞིག་ལས་ལ་བཟོས་ཤག་ལ་ཡིན་ཚིག་ཡ་ལ་ཡིན། འདི་རེད། སང་ཉིན་ཁྱེད་རང་པ་རེད། བཟོས་ཀྱི་འདི་ཡོད་ར་ད་ག་རེད། ཅ་ལག་ཞོ་ར་ཅ་ལག་ཚང་མ་ལོ་གསར་པ་གསར་པ་མིག་རྩ་ལ་ཁ་ཕྱེ་ནས་ར། ད་ང་ཚོ་ཡིད་ཆེས་ཡོད་ར་འདི་ཕྱི་ནས་བཟོས་ར་མ་ཡིད་ཆེས་མེད་ན་ད་དང་པོ་ནས་བཟུང་མ་ར་ར། ང་ད་ཁ་བརྒྱབ་ར་ཞིག་དང་ངུ་ཡོད་ད་རྒྱ་ཧེ་ངུ་སོང་། ཁ་བརྒྱབ་ར། ད་བི་ཌིའོ་སི་ལ་འགྲོ་མ་ར་སའིཌ་ལ་འགྲོ་མིག་པུ་རི་མོ་བྲིས་བྱས་ཡོད། དེ། ད་ཕྱིན་མ་ར། Wow. Just like me. འདི་ལེན་པོ། ལེན་པོ་དུ་ལ་མིག་I'm the one piece ར་ཡ། I'm the colorful, you know. ཁ་ཤས་ཡང་བཟོས་ར་དེ་ཁྱད་མཚར་རུ་མཐོང་གི་འདུག་ང་ད་ནམ་རྒྱུན་ནས་མེག་ཨབ་བྱེད་དུ་འོ་ར་འོན་ཏེ་ཡེ་ཁྱེད་ཚོ་མཐོང་མ་རེད། ད་དེ་ནག་པོ་ཆགས་འདུག་ཟེར་ད་ད་དམར་པོ་རེད། ཨ་ནི་མ་ར་ད་ང་ཉོ་གི་དེ་འོང་། ཁ་རོ་དམར་པོ་ཆགས་འདུག་ཨེ་ཤ། ཆགས་འདུག་ཅི་ཏང་ཡིན་དེ། ཅི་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 ཅི། དེ་ལ་ཨ་ཡི་གེ་དེ་ལ་མའི་ཀྲོ་པེན་ཊིང་དེ་ལ་ཕྱི་ར་བིའུ་ཀིམ་ཉའོ་ཅོ་སའིཌ་གང་ཚ་མེ་ཏོག་པ་ལན་ཊི། ཁོང་ཚོ་སླེབས་ར་ཧང་སང་སྐྱེ་དེ་རེད། ཁོང་ཐེངས་མ་དང་པོ་སླེབས་ངེར་ཁོང་ཚོ། ཐེངས་མ་དང་པོ་སླེབས་ངེར་ལེ། འདི་ག་རེ་འདི་དངོས་གནས་ལ་རྫུན་མ་རེད་ལ། འདི་དངོས་གནས་ལ་རྫུན་མ་རེད་འདི། འདི། ཇི་མ་ལ་འདི། ད་འདི། མ་ནི་པི་ལན་དངོས་གནས་ལ་རྫུན་མ་རེད་ལ་ས། འབུ་ས་ག་འབུ་ས་རྒྱུ་འགྲོ་ལ་ས་ཁ་ཤས་ཁ་ཤས་ཀྱི་ལོ་གས་ཁར་ཆུ་རྐང་ཚོས་འདི་བཟོས་ཡིན་པའི་ལ་ཡི་ཤ། འདི་ག་འདྲ་རེད། དངོས་གནས་ལ་ཨོ་རི་ཇི་ནལ། ཨེ་འདྲ་རང་ཆགས་རེད། ཡ་ཨོ་རི་ཇི་ནལ་རེད་འདི་འདི། མ་ནི་པི་ལན་ཁ་ཁ་རེད་འདི། འདི་ཁ་ཁ་རེད་འདི་འདི་ཁ་ཁ་རེད་འདི། འདི་ཚོ་ད། འདི་ཚོ་ཁ་ཁ་རེད་འདི། དེ་ཡང་འདིར་འདུག་ད་འདི་ཡིན་ད་ཆུང་ཆུང་ཅིག་མ་མི་འདུག་ད། འདི་ལ་ཡ་ངས་མ་ཉོས་དུས་བ་ཆུང་ཆུང་ཅིག་སྐྱེ་ས་བ་ལ་བསམ་མེད་བྱ་དེ་ཁོང་ཁོར་དེ་ས་ཡ་ནི་ཡ་ཁྲིད་ད། ང་ཚོ་ལ་རིང་ང་བྱ་དེ་ད་ད། འདུག་ང་ཚོ་ལ་རིང་ང་བྱ་ད། ད་ཨ་མ་ཡི་མའི་ཀྲོ་པེན་ཊིང་ཉན་པ་པེ་ཆི་ཤ་ལ། ང་ཚོ་ག་ཅི་ཟེར་ས་དེ་ལ་རེད་ཤག་དེ་ལ་ཟེར་ཤག་དེ་དེ་ཟེར་དེ་ཤ་ཨེས། ཆུ་ཚོད་ག་ཚོད་འགོར། ཨ་མ་བཟོས་འདུག One and half ང་ཚང་མ། ཆུ་གཅིག་ཆ་གཅིག་ཆ་བ། ཨ་ནི་འདི་བཟོས་ད་འདི། ག་རེ་ཨའི། ཨའི་ལེ་ཤ། ཨའི་ལེ་ཨའི་ལེ་ཤ་ཨའི་ལེ་ཤ། ཨའི་ལེ་ཤ་འདུག་ཨའི་ལེ་འོ་འདི་བཟོས་ལ་ད། ཆུ་ཚོད་ཕྱེད་ཀ་མ་ཞིག་འགོར་གི་མི་འདུག་ང་བཟོས་ཤིག་ར། ལའིབ་རེད་བསམ་ད་ལའིབ་རེད་ལའིབ་ཡིན་ན་ཡག་པོ་ད། ཁ་ལོ་གེ། ཟླ་བ་གཉིས་མ་འདི་མ་ལ། ཁྱོད་རང་ཚོ་ཅིག་ལ་ཨ་མ་ཡི་ད་ལྟ་འདི་བཟོས་འདུག་ཨ་ནི་འོ་དེ་ཁྱོད་རང་ཚོ་ཨ་མ་ད་ལྟ་བཟོ་རྒྱུ་དེ་ལེན་པོ་འདུག་མི་འདུག་ཀོ་མེན་ཊི་སེག་ཤན་ནང་དེ་ད་ལེན་པོ་ཡོད་ག་ར་ཡ་ཨ་ཡེ། ང་ད་ལེན་པོ་མཐོང་སོང་ཁ་ཤས་ན་ནམ་ཅོ་ཨ་མ་ཡི་མིག་པོ་འདི་བྲིས་རེད་ཡོད་ཨ་ནི་ཀྲབ་ཀྲབ་བྲིས་ཡོད་ད་ད་ལྟ་འདིར་འདུག་འདུག་སྦོམ་པོ་འདུག་ད་འགྲོ་གོ་ར། འདུག་ཁྲའོ་བྲིས་དུ་ཡག་མིན་ཏེ། ད་ཡག་པོ་ཡག་པོ་འདུག་ཨ་ནི་ད་ད་ལྟ་འདི་ཡག་འགྲོ་ཤག་ལ་ཡིན། ད་སང་ཉིན་ནག་པོ་ཆགས་ཡོད་ར་ད་ལྟ་དམར་པོ་རེད་འདུག་ད། ད་ག་འདོད་པ་དོན་དུ་སླེབས་སོ་ཞིག་ཡོང་། ང་ད་ག་འདྲ་དེ་ཤི་ད་ཅི། ཚང་གི་དེ་ཤི། སའུཐ་མུ་བི་ལྟ་ཡི་འདུག་ལེ་ཡ་ཅི་རྒྱ་གར་ལེ་ར་སའུཐ་མུ་བི་ཅན་ཅན་ལྟ་འདི། ཨ་ཆོ་ཁ་ཅི། ཆོ་ཁ། དེ་ཡ་དྲི་མ་གོ་གོ་གོ་ཟིན་ནམ་འདི་ཆོ་ཨ། ཁོ་དྲི་མ་འགྲོ་ནམ་འདི་ཤི། ཧི་རོ་ད་ཧི་རོ་གདོང་ཉུང་དེར་འདུག་ད་ཡིན་ནའི་གཏུམ་མོ་ཆེན་པོ་འགྲོ་ཞིག་འདུག་སྒྲུང་ཡག་པོ་འདུག་སྒྲུང་ཡག་པོ་འདུག་ཧི་རོ་ད་ད་ཇི་སྙེད་བཏང་ཉན་མེད་ཡོད། ཧི་རོ་ནི་མཛེས་མ་དེ་ལ་འདུག་ར་ཧི་རོ་ད་ཡོད་ཞིག་ན་ཚོགས་དེར་འདུག་ཧི་རོ་འདྲ་སྐུ་འགྲོ་འདུག་ཡ་ཕི་ཅི་ད་འདྲ་སྐུ་རེད་བསམ་མེད་ཞིག་ཡང་ཧི་རོ་ འདྲ་སྐུ་ད་ད་འདི་ལ་ཞེ་ན་ཚ་དེ་འདྲ་ལིང་ད་ད་འདྲ་སྐུ་ད་ད་འདྲ་སྐུ་ད་ད་འོ་མ་ད་ཧི་རོ་འདི་རེད་ད། ཧི་རོ་འདི་རེད། འདྲ་སྐུ་འདི་རེད་ད་འདྲ་སྐུ་འདི་རེད་འདྲ་འདྲ་འདི་ཉིད་དེ་ང་ཚོ་ཅིག་རྫིག་ཤོས་རྫིག་ཤོས་མའི་ཀྲོ་པེན་ཊིང་བྱེད་མེད། མ་རེད་ད་རེས་ཁོ་སྙིང་རྗེ། བུ་མོ་མང་པོ་སླེབས་ར། ཁོ་གཉིད་ཁུག་མ་སྙིང་རྗེ་ད་ཁོ་དེ་རྗེས་ཚང་མ་འགྲོ་ད་ལྟ་ཁོ་ཉལ་དེ་རེད་བས། ཉལ། ཁོ་དེ་རིང་ཉལ་ར་ཡ་མ་ར། ཁོ་དེ་རིང་ཉལ་ར་ཡ་མ་ར་ལ་ཡག་པོ་བྱེད་སྙིང་རྗེ། ཨེ་གཅིག་ཉལ་གཅིག་ང་ལས་ར་ཡག་བོར་ཕྱིན་མ། ཁྱོད་ཚོ་ཡ་མི་བཏང་ས་དེ་རིང་ཁོ་ཉལ་དེ་རེད། ཉལ་དེ། ཐང་སྐོར་ཆེ་ཟེར། ཚང་མ་ཡི་གཅིག་འཕུར་གཅིག་འཕུར་ཨ། ཨོ་ཚང་མ་ཡི་བྱམས་པོ་བྱེད་བྱམས་པོ་བྱེད། ཁོ་ཀུན་གྱི་སྐྱིད་ད་བྱེད་ཤིག་ཨ། ཁོ་སྐྱིད་ད་བྱེད་ཤིག་ར། ཧ་ལ་ཟ་མེད་ཧ་ལ་ཟ་མེད། ཧ་ལ་ཟ། ཁོ་ཐུག་པ་ཞིམ་པོ་ཟོས་ད། ཨ་ཟེ་ཨེ། ཐུག་པ་ཞིམ་པོ་ཞུ་ཟེར། What is this, yeah? This is special, you know. དེ་ཞོགས་ཀས་ཨ་མ་ཡ་ལངས་གི་ད་ཡ། ཨ་མ་ཡ་ལངས་ཤིག་ད། ཡར་ལངས། ཆུ་ཚ་བོ་འདྲ་ཞིག་བཏུང་ར། ཨ་ནི་གདོང་པ་འདྲ་ཞིག་བཀྲུ་ཡས། ཨ་ནི་མིག་སྤུ་འདྲ་ཞིག་བྲིས་དེ་གི་སའིཌ་ལ་ཤེས་གོ། ད་དེ་བྲིས་གོ་མ་ར་ཨ་མ་སང་ཉིན་ཁྱོད། ག་རེ་ག་རེ་ག་རེ། ཞོགས་ཀས་ཡར་ལངས་པ་དང་མིག་སྤུ་བྲིས་དོ། ཞོགས་ཀས་ཡར་ལངས་པ་དང་མིག་སྤུ་བྲིས་ལབ་ན་རྫུན་མ་ལབ་ལོ། ཞོགས་ཀས་ཡར་ལངས་པ་དང་ང་བྱིའུ་ཁ་ལག་སྤྲད་འགྲོ་མི་འདུག་འོ་བྱིའུ་ཁ་ལག་སྤྲད་མ་ཡོང་། ཨ་ནི་གདོང་པ་བཀྲུ། ཨ་ནི་སོ་བཀྲུ། མ་ཡོང་གདོང་པ་བཀྲུ་མ་ད། བྱིའུ་དང་ངས་ད་བསྟན་པ། མ་ཡོང་དང་པོ་མེ་གེ་གཙང་མ་བཟོ་དགོས་དེ་ནི་མ་མེ་གེ་ཕྱི་ལོགས་དེ་གཙང་མ་བཟོ། བ་ཕྱུགས་དང་དེ་ཚོ་གི་པ་ར་བཙོག་པ་བཟོ་རྒྱུ་པ་ར་ཆུ་ལ་པ་ར་བཀྲུ་དགོས་རེད། ང་ཡར་ལངས་དུས་ག་ཞིག་དུ་མིག་སྤུ་བྲིས་གཅིག་པུ་མཐོང་གི་དེ། ད་བྲིས་མ་རེད་ལ། ད་བྲིས་དགོས་མ་རེད། ད་ལས་སླ་པོ་ཡོད་རེད། ད་ཡིན་ནའི་ཨ་མ་ཞོགས་ཀས་སྒོ་ང་རྫོང་ན་ཡང་བ་ཛར་ཉོ་འགྲོ་ཆོག་ཆོག་བྲིས་དགོས་མ་རེད། བྲིས་དགོས་མ་རེད་ད། ལམ་སང་འགྲོ་ཤེས་ར། ཁ་བ་ཛར་སྒོ་ང་ཉོ་འགྲོ་མིག་སྤུ་བྲིས་རེད། འགྲོ་པི་ལོ་ཤོག་སོ། བྲིས་འགྲིག་ཡོད་ཨ་ནི། ད་མིག་སྤུ་དེ་ག་ཅིག་ཞིག་ལོ་ལས་ཀ་མང་པོ་ཅིག་ལས་ལོར་བཏང་ཚོ། བི་ཌི་ཡོ་ད་བི་ཌི་ཡོ་བཟོས་ལས། ལམ་སང་བཟོས་ཤེས་ཆོག་ར། ང་འདི་བཟོ་སྙིང་དཔེ་བྲོ་ས་ར་འདི། ཨེ་འདྲའི་རུ་ལ་ངས་འདི་བཟོ་སྙིང་དཔེ་བྲོ་ས། ཨའི་ལེ་ཤེས། ཟླ་བ་གཉིས་མ་དེ་ཡིན་མ་ལ་སི་ཡ། ཟླ་བ་གཉིས་མ་ཟླ་བ་གཅིག་ཟླ་བ་གཅིག་དེབ་ཡག་པོ་དག་པོ་བྱ་དགོས་ར། ཟླ་བ་གཅིག་དེབ་ཡག་པོ་དག་པོ། ཟླ་བ་གཅིག་མོ་ས་མ་ལོ་ཤུན་མོ་ས་མ་ལོ་ཤུན་བཟོས་ས་འདི། ང་ཡི་བཟོ་རེ་ཟེར་ང་ཐོན་ང་ཡི་ལོ་ཤུན་ཆེན་པོ་དེ་མ་ར་ད་ད། ཟེར་ཧོ་ཟེར་ད་དེ་ད། ཡ། ཁ་ལག་ཟ་ཁ་ལག་ཚ་པོ་ཟ། ད་ཟ་གྲོགས་དོ། ད་དེ་ད་ད་མི་ད་བཟོ་ཡ་དུ་ད་དེང་སང་། ཐུག་པ་ཐུག་པ་ཐུག་པ་ཐུག་པ། ཐུག་པ་ཅིག་དང་། དེ་དེ་ད་མ་གདོང་པ་དེར་དེ་དེ་དེ་ཡོད་ཡག་པོ་དཔེ་ཆ། ཡ། ད་དེ་དེ་ད་མ་བཙུགས་དེ་ད་གདོང་པ་དེ་ཡག་པོ་སྟོན། ཝའོ། བཙུགས་དེ་ད་ལེ། ཡ། མིག་སྤུ་དེ་སྟོན། ཝའོ། ས་ལ་མ་ཟེར་སྙེ་མ་ཡོད་ཤེས་ཀྱང་། མའི་ཀྲོ་བླེ་ཌིང་ཨ་རི་ལ་བཟོས་ན་ར། སྒོར་མོ་ཊོ་ཊལ་རེད་སྐྲ་ཆབ་དང་ཚང་མ་ཟེར་སྒོར་མོ་500་སྤྲོད་རེད། འདི་ག་ད་དུང་རྔན་པ་སྤྲད་དགོས་རེད། ཊིབ་སྤྲད་དགོས་རེད། སྒོར་མོ་50་རེད་500་50། འོ་འདི་ག་ད་དུང་རྔན་པ་སྤྲད་དགོས་རེད། 1000་40་ཆགས་འགྲོ་གི་འདུག་ཨ་ནི། འོ་འདི་ག་ ཌོ་ལར་500་ལབ་ན། མ་ད་ཕྱི་རྒྱལ་ལ་ཡིན་པ་ཕྱི་རྒྱལ་ལ། འདི་ག་སྐྱོན་རྔན་པ་སྤྲད་དགོས་རེད་ཡ། 550་ཡ་40་གང་འགྲོ། 20་ད་ཀམ་སེ་ཀམ་སྤྲད་དགོས་རེད། ད་ཚེ་དབྱངས་མའི་ཀྲོ་བླེ་ཌིང་ལ་ད་མོ་ཨིན་སི་ཊ་གྷ་རམ་ལ་ཚེ་དབྱངས་མའི་ཀྲོ་བླེ་ཌིང་ལ་མོ་ཡོད། ཚེ་དབྱངས། ཚེ་དབྱངས་མའི་ཀྲོ་བླེ་ཌིང་། ད་མ་ཅི་ཧ་གོ་རེད་ཡ། ཚེ་དབྱངས་མའི་ཀྲོ་བླེ་ཌིང་། From Bir. Bir རེད། To America. ད་དུ་སྟ་ར་བིར་ཤི་ཆ་འགྲོ། ད་བིར་ཤི་ཆ་ནང་ལ་ད་ཚང་མ་མིག་སྤུ་བཟོས་ཀྱི་བཟོས་ས་རྒྱུ་དེ་ཆ་ཆ་ཡིན་ས། ད་པེན་སིལ་ཉོ་འགྲོ་མི་འདུག་པེན་སིལ་ཉོ་ཡ་པེ་ཤ་བ་ཇེཊ་རེད། ཨ་ནི་སོ་སོ་ང་ཁ་ཤས་ལ་ཡ། དུས་ཚོད་སེབ། ང་ཁ་ཤས་ལ་ཡ་པེན་སིལ་ར། པེ་ཤ་ཡི་སེབ། ང་ཁ་ཤས་ལ་ཡ་པེན་སིལ་ཞོས་ས། ང་ག་དུས་ན་པེན་སིལ་གཉིས་གཉིས་ཉོ་གི་ད། གང་ལ་ཞོས་དེ་གཉིས་གཉིས་ཉོ་གི་ར། ཡང་འོག་ལ་ཨའི་ལའིན་ནར་ཡོད་ཨ། འོན་ཏེ་གཉིས་གཉིས་ཉོ་གི་ཡོད། ཁ་ཤས་ལ་ད། གཅིག་རྫོགས་འགྲོ་ཡོད་དུས་གཅིག་བསྟན་ཆོག་ཆོག་ཡོད་ར། གཅིག་ཉོ་ར་རྫོགས་ར་ག་ཡོད་ཡ་ལམ་སང་ཧོ་ཉོ་ག་འགྲོ་ར། དེ་མིག་སྤུ་མེད་མཁན་འགྲོ་ག་ཐུག་ཡོད་ཅོ། མིག་སྤུ་མེད་མཁན་འགྲོ་ག་ཐུག་ཡོད་ཅོ་ཉོ་ག། མ་རེད། འདི་མ་བྱུག་ན་ར་ཐུག་པ་ན་ར་སྔོ་མ་བླུག་ན་ཐུག་པ་ཆེན་ཚོགས་དང་འོང་དུ་འགྲོ་བྱ་ཡོད་ཅོ། ར། ད་རེད་ད་དུས་ད་དུས་དེ་འདྲ་རེད་སེ། མིག་སྤུ་སྐོར་སྐོར་ཆུ་ཚོད་གཅིག་ད་ང་གཅིག་ལ་ཨེན་ཚང་མ་ལ་ལོ་ཆུང་ཆུང་ཡིན་ནས་ད་ཡིན་ག་ར་ཡ། ཨ་མ་ལོ་64་རེད་ར། 64་ནི་ད་ལྟ་ལོ་ག་ཚོད་འདྲ་བོ་འདུག་ལ་54་འདྲ་བོ་འདུག་ཨོ་ལོ་10་ཆགས། ལོ་10་ཆགས་ཨ་མ། 10་མ་ཆགས་ཀྱི་འདུག་ད་ཁ་འགྲོ་འདུག་ཡ་ད་ཁ་འགྲོ་ད་ཁ་ལོ་45། 45། 45། ད་ཁ་འགྲོ་འདུག་ད་ག་ཚོད་ད་ག་ཚོད་ད། 45། 11, 12, 13, 14, ད་རྫོགས་སོང་ད་རྫོགས། བའི་ལབ་འཇོག་གོ་ལ་བའི་ལབ་ད། 20། བའི་ལབ་ད་རྗེ་བཙུན་སྒྲོལ་མ་འཇོག་གོ། All of you, bye. རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས་ས་ག་ན་ཡོད་ན།